སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ཉིན་སྐྱེས་རབས་ཀྱི་གསུང་ཆོས་སྩལ་གནང་མཛད་པ། ནིའུ་ཛི་ལན་དུ་བོད་མི་ཐུབ་བསྟན་སྐལ་བཟང་ལགས་སུ་བྱས་རྗེས་ཅན་གྱི་མི་རབས་རྒན་པོའི་གཟེངས་བསྟོད་ཀྱི་ཕྱག་འཁྱེར་ཐོབ་པ། ཀ་ཤི་མིར་ནང་འབར་རྫས་གས་གཏོར་གྱི་དོན་རྐྱེན་འོག་རྒྱ་གར་དམག་མི་འདས་གྲོངས་སུ་གྱུར་བ་རྣམས་ལ་བོད་མིས་གདུང་སེམས་མཉམ་སྐྱེད་ཞུས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་དང་པོའི་ཚེས་17དང་ཕྱི་ལོ་2019ཟླ་བ་2པའི་ཚེས་21གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་གཞུང་ལུགས་མི་ཉམས་རྒྱུན་འཛིན་བོད་མི་ཚོས་ལོ་ངོ་སྟོང་ཕྲག་ལྷག་བདག་གཅེས་བྱེད་བཞིན་པ་དེས། བོད་མིའི་རིག་གཞུང་དང་སྐད་ཡིག་ཐོག་འཛམ་གླིང་ནང་ངོམས་སུ་ཆོག་པ་ཞིག་ཆགས་ཡོད་སྟབས། བོད་མི་ཚོས་ངེས་པར་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཞུང་ལུགས་ལ་ཐོས་བསམ་སློབ་གཉེར་མུ་མཐུད་བྱ་གལ་ཆེ་བའི་སྐོར། བོད་ཟླ་དང་པོའི་ཚེས་15གཟའ་མིག་དམར་ཆོ་འཕྲུལ་དུས་ཆེན་གྱི་ཉིན་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་སྨོན་ལམ་ཆེན་མོའི་སྐྱེས་རབས་གསུང་ཆོས་སྩལ་སྐབས་བཀའ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་གི་ཆོས་ལུགས་ཆེ་ཁག་ཚང་མས་བྱམས་པ་དང་བརྩེ་བ། བསླབ་སྡོམ་སྲུང་བའི་ཚུལ་ཁྲིམས་ཀྱི་ཉམས་ལེན་སྐོར་གསུང་གི་ཡོད་པ་ཧ་ལམ་གཅིག་མཚུངས་ཡིན་ན་ཡང་། སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཆེན་པོ་དང་ལྷག་པར་དུ་ཆོས་ཐམས་ཅད་བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་གསུང་མཁན་ནི་སངས་རྒྱས་བཅོམ་ལྡན་འདས་གཅིག་པུ་ཡིན་པ་བཀའ་གནང་ཞིང་། རྟེན་འབྱུང་གི་རྣམ་གཞག་དེར་དེང་སྐབས་བློ་གཟུ་བོར་གནས་པའི་དེང་དུས་ཚན་རིག་པ་ཚོས་ཀྱང་མོས་གུས་བྱེད་བཞིན་པ་བཀའ་གནང་ཡོད་པ་རེད། ད་ཚན་རིག་ལབ་དུས་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་དུས་ཚོད་ལ་ཡ་དངོས་གནས་གཅིག་བདེན་དོན་འཚོལ་མཁན། དེའི་ཐོག་ནས་བཤད་ཤེས་པ་དེ་དེ་བདེན་དོན་ཡིན་བསྡད་པ་ཅིག་གིས་ད་མང་པོས་ངོས་ལེན་བྱེད་ཀྱི་ཡོད་རེད་རེད་ད། ཚན་རིག་པ་མཐོང་ཆུང་བྱ་ཁྱོན་ནས་ཡོད་མ་རེད། ཚན་རིག་པ་བློ་གུ་ཡངས་པོ་དེ་ཚོ་བྱས་ཏེ། ཡང་ཚན་རིག་པ་བློ་སྦུ་སུ་དོག་པོ་དེ་ཚོ་བྱས་ཏེ་ཡང་ཞེ་དྲག་རང་ཡོད་མ་རེད། ཚ་དེ་འདྲ་ཡིན་དུས། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ལྟ་གྲུབ་ཀྱི་ཐོག་ནས་ད་མི་འདྲ་ཞེ་པོ་ཅིག་ཡོང་བསྡད་ཡ་ཞིག་འདུག། བཅོམ་ལྡན་འདས་ཀྱི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་དེར་ཧ་ཅང་གི་ཐུགས་དད་ཆེན་པོ་འཁྲུངས་ཏེ་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་རྟེན་འབྲེལ་བསྟོད་པ་མཛད་པར་བཀའ་གནང་བ་དང་། ཡང་དེ་ཉིན་རྟེན་འབྲེལ་བསྟོད་པའི་བཀའ་ལུང་དང་། བཀའ་གདམས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཤད་ལུང་ཡང་སྩལ་གནང་མཛད་ཡོད་པ་རེད། རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་སྤྱི་ལོ་1400མས་9ལོར་ལྷ་ལྡན་སྨོན་ལམ་ཆེན་མོ་ཐོག་མར་གསར་འཛུགས་མཛད་ཅིང་། གནས་སྟངས་འདྲ་མིན་གྱི་འོག་བོད་ནང་སྨོན་ལམ་ཆེན་མོ་སྐོང་ཚོགས་མ་ཐུབ་པར་ལོ་རེ་ཟུང་བྱུང་ཡོད་ལ། ལྷག་པར་དུ་རྒྱ་ནག་གིས་བོད་ཡོངས་རྫོགས་དབང་བསྒྱུར་བྱས་པའི་རྗེས་ཕྱི་ལོ་1960ཐམ་པ་ནས་བོད་ནང་སྨོན་ལམ་ཆེན་མོ་སྐོང་ཚོགས་ཐུབ་མེད་ཅིང་། འོན་ཀྱང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་ཕྱི་ལོ་1985ལོར་ལྷ་ལྡན་སྨོན་ལམ་ཆེན་མོ་བསྐྱར་གསོ་གནང་ཡོད་པ་རེད། འོན་ཀྱང་ཕྱི་ལོ་1959ལོར་བོད་མི་རྣམས་བཙན་བྱོལ་དུ་འབྱོར་རྗེས་ཕྱི་ལོ་1960ཐམ་པའི་ལོར་སྨོན་ལམ་ཆེན་མོ་སྐོང་ཚོགས་གནང་ཐུབ་མེད་པ་ལས། ཕྱི་ལོ་1961ལོ་ནས་ད་བར་བར་མཚམས་མ་ཆད་པར་སྨོན་ལམ་ཆེན་མོ་སྐོང་ཚོགས་ཐུབ་པ་བྱུང་འདུག། བོད་ལ་ཡ་ཨ་ནི། ཨོ་ཡ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་སྨོན་ལམ་གྱི་ད་དུས་སྟོན་དེ་འདྲ་ཅིག་ཕ་གིར་ད་མཛད་པ་ཡིན་པ་རེད། རྗེ་རིན་པོ་ཆེ་གི་མཛད་ཆེན་གྲས་ལ་ཡ་ཆ་འདུག་ཟེར་ནི་ད། ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་ལ་ཡ། དུས་ཚོད་རུ་གཅིག་ལ་ཡ་ཨ་ནི་སྨོན་ལམ་གྱི་མཛད་སྒོ་ཅིག་ཡ་ཚུགས་མ་ཐུབ་པའི་བཟོ་འདྲ་བྱུང་བ་རེད། དེ་དུས་ཕལ་ཆེར་རྒྱལ་དབང་དགེ་འདུན་རྒྱ་མཚོའི་ཕལ་ཆེར་སྐབས་ཡིན་པ་ཡོད། དེ་འདྲའི་ཡང་ཐབས་ཤེས་འབད་བརྩོན་གནང་ནས་ཡང་བསྐྱར་གསོ་རུ་གནང་བྱས་འདུག་ས་རེད། ད་ང་ཚོ་བཙན་བྱོལ་བ་ཆགས་ཚར་བའི་རྗེས་ལ། ད་བོད་ལ་ལོ་ཁ་ཤས་ནི་གང་ཡང་མ་བྱུང་བ་ཡིན་པ་རེད། ཡང་དེའི་གཞུག་གུ་པཎ་ཆེན་རིན་པོ་ཆེ་གིས་མི་ཐུགས་ཁུར་བསྐྱེད་བྱས། ཡང་ཅིག་སྨོན་ལམ་གྱི་མཛད་སྒོ་ཚོགས་ཡག་རུ་ཅིག་བྱུང་བ་རེད། ད་ང་ཚོ་དེ་བཙན་བྱོལ་བ་59ལོར་བསྡད་འཇོག་ཕལ་ཆེར་60ཐམ་པའི་ལོ་ལ་ཕལ་ཆེར་ཡོང་མེད། གཞན་ང་ཚོ་དེ་ཅིག་རྒྱས་བསྡུས་མ་གཏོགས་སྨོན་ལམ་ཚོགས་ཡག་ཅིག་འདུག་སེ་བྱས་པ་རེད། ཆོ་འཕྲུལ་དུས་ཆེན་གྱི་སྐྱེས་རབས་གསུང་ཆོས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཡང་ཆེད་བཅར་ཞུས་འདུག་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་སྔོན་སྐུ་ལས་ཆེན་པོ་བསྐྱོན་མཁན་གྱི་གཞུང་ཞབས་པ་རྣམ་པར་ལེགས་གསོལ་བསྔགས་བརྗོད་དང་། ཡང་ད་ལྟ་ལས་ཁུར་བཞེས་བཞིན་པའི་གཞུང་ཞབས་པ་རྣམས་ཀྱིས་ཀྱང་ཕྱག་ལས་ཧུར་ཐག་གནང་བཞིན་པར་ཐུགས་རྗེ་ལེགས་གསོལ་གནང་བར་མ་ཟད། ལས་དོན་ཆུང་ཙག་འགའ་ཤས་ཀྱི་ཐོག་གཅིག་པུར་དམིགས་པ་མ་ཡིན་པར་ཕྱོགས་ཡོངས་ཀྱི་ལས་དོན་ལ་དམིགས་ནས་ཕྱག་ལས་གནང་དགོས་གལ་ཆེ་བའི་སྐོར་བཀའ་སློབ་ཕེབས་ཡོད་པ་རེད། ད་ཕན་ཆད་ད་ག་ང་ཚོ་སྒྲིག་འཛུགས་ཐོག་ནས་བཤད་པ་ཡིན་ནའི་ཚང་མ་ལོ་ཧུར་ཐག་པ་ཐག་གནང་བྱས། ད་ང་ཚོ་མི་རབས་ཁ་ཤས་ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་གནང་པ་རེད། སྔོན་མ་ཀུན་གླིང་ཨ་ནི་རྫ་ས་རེད། ད་ག་ནང་བཞིན་གྱི་ཨ་ནི་དབང་རྡོར་ལགས་རེད། ཨ་ནི་ཚེ་དབང་རྟ་མགྲིན་ལགས་རེད། ཅིག་ཁོ་རང་ཚོས་ཧུར་ཐག་པ་ཐག་བྱས་སོང་། ད་དེ་ནས་མར་བྱས་ནས་ང་ཚོ་མི་རབས་ཁ་ཤས་ཕྱིན་པ་རེད། རེད་དེ་ཡིན་ནའི་ཚང་མ་ལོག་གིས་ཅིག་དངོས་གནས་ཅིག་ཧུར་ཐག་པ་ཐག་བྱས་པ་རེད། དེའི་གྲུབ་འབྲས་ང་ཚོ་དེ་བཙན་བྱོལ་གྱི་སྒྲིག་འཛུགས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་ས་ཅིག་གིས་ང་ཚོ་དེ་གོང་བུའི་ནུས་པ་དེ་ཨ་ནི་ཆབ་སྲིད་སྐད་ཆ་གཅིག་པོ་མ་ཡིན་པ་ཆོས་དང་རིག་གཞུང་པའི་རྒྱ་ཆེ་སའི་ཐོག་ནས་ཅིག་འཛམ་བུ་གླིང་སྤྱི་ལ་ཕན་ཐོགས་གང་འཚམ་བྱེད་ཐུབ་ཡ་ཅིག་གི་ད་མཚམས་སླེབས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་ང་ཚོ་དངོས་གནས་ངས་རྟག་པར་འདི་བཤད་བསྡད་ཀྱི་ཡོད། འཕགས་པ་སྤྱན་རས་གཟིགས་ཀྱིས་གང་ལྟར་གདུལ་ཞིང་བྱས་ནས་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་རེད། ང་ཚོའི་ད་ལྟའི་མི་རབས་འདི་གིས་མི་རྒོད་བཅད་ཡོད་ད། ང་རྟག་པར་དེ་དྲན་བསྡད་ཀྱི་འདུག་ཤེས་སོང་ང་། ས་དེ་འདྲ་ཡིན་དུས་དེ་རིང་འདི་ག་ཁྱེད་རང་ཚོ་དང་ཨ་ནི་བཀའ་བློན་ཚོ་རེད། ཨ་ནི་ང་ཚོ་གྲོས་ཚོགས་ཀྱི་རྣམ་པ་ཚོ་བྱས་ཁྱེད་རང་ཚང་མ་ལོག་དེར་དེ་ང་ཚོ་འཛོམས་བྱས་འདུག་ས་རེད། ཨ་ནི་ང་ཚོ་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་སོ་སོའི་བདེན་དོན་འདི་དང་བདེན་པ་མཐའ་འཁྱོངས་ཅིག་ང་ཚོ་ཨ་ད་བར་དུ་འདུག་སེ་བྱས་བྱས་རེད། ཁོ་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། ས་འདི་འདྲ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ཚང་མ་ལོག་སེམས་ཤུགས་སྐྱེད་བྱས་ཨ་ནི་ཧུར་ཐག་གནང་ཤོག་བློ་ད་བས་བློ་རྒྱ་སྐྱེད་ནས་བྱས་དེ་གལ་ཆེན་པོ་རེད་ཤག་གཅིག་གཅིག་པོ་འདུག་བུ་སུ་ཐོག་བསམ་བློ་དེ་མ་བཏང་བྱས། བློ་རྒྱ་སྐྱེད་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་ང་ཚོ་ད་ཏན་ཏན་ཅིག་གི་བདེན་མཐའ་གསལ་ལ་རེ་དང་ཉེ་བ་ཅིག་གི་མཚམས་ལ་འདུག་འགྲོ་བསྡད་ཀྱི་ཡོད་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་ནག་གིས་དབང་བསྒྱུར་བྱས་པ་དེ་ནི་བོད་མི་རིགས་ཚོར་རྐྱེན་ངན་གྲོགས་སུ་ཤར་བ་ལྟ་བུ་བོད་མིའི་རྡོག་རྩ་གཅིག་སྒྲིལ་དང་མི་རིགས་ཀྱི་ལ་རྒྱ་ལ་སོགས་པ་ཆེ་རུ་ཕྱིན་ཡོད་པ་ཡང་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། འཆར་ཅན་བཞིན་བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ཟླ་2པ་གི་ཚེས་པ་19ཆོ་འཕྲུལ་སྨོན་ལམ་གྱི་ཚེས་པ་15གི་ཉིན་མོར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་མི་མང་7000བརྒལ་བར་སྐྱེས་རབས་དང་རྟེན་འབྲེལ་བསྟོད་པ། བློ་སྦྱོང་ཚིག་བརྒྱད་མ་དང་པཎ་གྲུབ་17གྱི་གསོལ་འདེབས་བཅས་བཀའ་ཆོས་གནང་སོང་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་ལོ་1974ལོ་ནས་ང་ཚོས་བོད་རང་བཙན་རྩོད་ཀྱི་མེད་པར། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤྱི་མཐུན་གྱི་ཚིག་དེའི་འོག་ནས། ང་ཚོ་ལ་ཐོབ་ཐང་འདྲ་མཉམ་བྱུང་ན་རྒྱལ་ཁབ་གཅིག་གྱུར་དེར་དགེ་མཚན་འདུག་ཅེས་བཤད་བསྡད་ཡོད་པ་སོགས་བཀའ་སྩལ་རྒྱུར། ང་ཚོ་རྐྱེན་ངན་གྲོགས་ལ་བཞག་ནས་ད་ག་ད་བོད་ཆོལ་ཁ་གསུམ་གྱི་ཅིག་ཨ་ནི་བོད་པ་ཡོངས་རྫོགས་ལ་ཅིག་དེ་ཚུར་རྡོག་ལ་འགྲིལ་བསྡད་མཁན་ཅིག་གི་ཆགས་བསྡད་ཤག་དེ་རྐྱེན་ངན་གྲོགས་ལ་ཤར་རེད། ང་ཚོ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྙིང་སྟོབས་ཧ་ལས་པ་ཞིག་རེད་ཤག་ང་ཚོ་མི་རིགས་ཀྱི་སྙིང་སྟོབས་དང་ལ་རྒྱ་དེ་ཅིག་རང་རྒྱལ་གཞན་ཕམ་ཟེར་གྱི་ཡོད་མ་རེད། ཅིག་རྒྱ་ཆེའི་མི་མང་པོ་ལ་ཕན་ཐོགས་ཡོང་ཐུབ་ཡ་ཅིག་གི་ད་བསམ་བློ་གཏོང་གི་ཡོད་རེད་བ། ཨ་ནི་ཁ་ཡོད་ལག་ཡོད་རྒྱ་མི་རིགས་ང་ཚོར་བཙན་དབང་བྱེད་མཁན་སོགས་ཆགས་བསྡད་ཡོད་རེད་དེ། ད་སྤྱི་ཡོངས་ཀྱི་རྒྱ་མི་རིགས་དེ་དེ་སྔ་ཆོས་རྒྱལ་ཚོའི་སྐབས་ནས་དཔེ་གྲོགས་པོ་ཞེ་པོ་ཞིག་བཟོས་བཞག་པ་རེད། གྲོགས་པོ་ཆགས་བསྡད་ཡོད་རེད། དེ་རིང་ཁ་སང་དུས་ཚོད་ལ་ཆ་བཞག་ནས་རྒྱ་རིགས་ཕལ་ཆེར་ས་ཡ་400མ་ཟིན་ཙམ་གྱི་ནང་པ་ཕོན་ཆེ་བོ་ཞེ་དྲག་འདུག་བ། དེ་ཚོས་དོ་སྣང་ཞེ་པོ་ཞིག་འདུག་བ། དེའི་དེ་གི་ང་ཚོ་གཅིག་ཕན་གཅིག་གྲོགས་བྱེད་ཐུབ་ཡ་ཅིག་ཏན་ཏན་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་ཚོ་སྤྱི་ལོ་1974ལོ་ནས་ང་ཚོ་བོད་རང་བཙན་རྩོད་ཀྱི་མེད་ད། ད་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡག་གི་ཀྲུང་ཧྭ་རེན་མིན་ཀུང་ཧོ་གོ་ཟེར་ཀུང་ཧོ་གོ་ཟེར་ཡག་གི་ཚིག་དེའི་འོག་ནས་ང་ཚོ་ལ་ཡ་ཐོབ་ཐང་འདྲ་མཉམ་ཡོད་པ་ཅིག་བྱུང་ན་ང་ཚོ་རྒྱལ་ཁབ་གཅིག་གྱུར་དེ་སྒང་ལ་དགེ་མཚན་འདུག་བཤད་ཐུབ་ཡག་དེ་རྒྱུ་མཚན་འདི་རེད། ཡང་གོང་ས་མཆོག་ནས་ཆབ་སྲིད་ཀྱི་རྒྱུ་མཚན་གྱིས་རང་ཕྱོགས་དང་གཞན་ཕྱོགས་ཤུགས་ཆེན་པོ་བྱས་ན་དགོས་པ་རྒྱ་ཆེན་པོ་མེད་པ་གི་སྐོར་བཀའ་ཕེབས་དོན། ཁ་ཡོད་ལག་ཡོད་ཀྱི་ཐོག་ནས་གཞན་ཕན་ག་ཚད་སྒྲུབ་ཐུབ་པ་བྱུང་ན་ད་འདི་ལ་བསམ་བློ་བཏང་དགོས་རེད་བ། བྱས་ཙང་རྒྱ་མི་རིགས་ལོ་རྒྱུས་ཀྱི་ཐོག་ནས་ནང་པ་རེད། བོད་དང་ཞེ་པོ་ཅིག་འབྲེལ་བ་ཡོད་རེད། ས་འདི་འདྲ་ཡིན་དུས་ཨ་ནི་ཆབ་སྲིད་ཀྱི་རྒྱུ་མཚན་གྱི་ཐོག་ནས་ང་ཚོ་གཅིག་ཡང་རང་ཕྱོགས་དང་གཞན་ཕྱོགས་ཞེས་ཤུགས་ཆེན་པོ་བྱས་ནས་རྒྱ་ཆེན་པོ་དགོས་པ་གང་ཡང་མི་འདུག་ང་ཚོ་གྲོགས་པོ་གྲོགས་མཆེད་ཀྱི་ཐོག་ནས་ང་ཚོའི་བདེ་སྡུག་དེ་སྡུག་བསྔལ་སེལ་ཐུབ་ཡ་ཅིག་དང་བདེ་བ་སྒྲུབ་ཐུབ་ཡ་ཅིག་གི་དེའི་གཉིས་ཕན་གྱི་ཐོག་ནས་སྒྲུབ་ཐུབ་ཡ་ཅིག་གི་ང་ཚོ་རྒྱུ་མཚན་ཡོད་རེད། ད་དེ་རིང་ཁ་སང་རྒྱ་མི་རིགས་མང་པོ་ཅིག་གི་དོ་སྣང་གསར་པ་ཞིག་སླེབས་ཡོང་གི་འདུག་བ། ང་ཚོ་བདེན་པ་མཐའ་གཅིག་ཏུ་ང་ཚོ་རང་རྒྱལ་གཞན་ཕམ་སྐད་ཤེས་མེད་པ། ཡང་ཁོང་གིས་ང་ཚོས་བློ་རྒྱ་བསྐྱེད་ནས་བསམ་བློ་བཏང་བ་ཡིན་ན། བདེན་མཐའ་གསལ་ལ་ཉེ་བ་གི་མཚམས་སུ་འགྲོ་བསྡད་ཡོད་པ་བཀའ་ཕེབས་དོན། ང་ཚོ་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་སོ་སོའི་བདེན་དོན་དེ་དང་བདེན་པ་མཐའ་འཁྱོངས་ཅིག་ང་ཚོ་ཨ་ད་བར་དུ་འདུག་སེ་བྱས་བྱས་རེད། ཁོ་བདེན་པའི་མཐའ་ཏན་ཏན་གསལ་གྱི་རེད། ས་འདི་འདྲ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨེ་ད་དུང་ཡིན་ནའི་ཚང་མ་ལོ་སེམས་ཤུགས་སྐྱེད་བྱས་ཨེ་ནི་ཧུར་ཐག་གནང་ཤོག་བློ་ད་པའི་བློ་རྒྱ་སྐྱེད་ནས་བྱས་དེ་གལ་ཆེན་པོ་རེད་ཤག་གཅིག་གཅིག་པོ་འདུག་བུ་སུ་ལོག་བསམ་བློ་དེ་མ་བཏང་བྱས་བློ་རྒྱ་སྐྱེད་འདུག་བསམ་བློ་བཏང་པ་ཡིན་ན་ཨེ་ནི་ང་ཚོ་ད་ཏན་ཏན་ཅིག་གི་བདེན་མཐའ་གསལ་ལ་རེད་ད་ཉེ་བ་ཅིག་གི་མཚམས་ལ་འདུག་འགྲོ་བསྡད་ཀྱི་ཡོད་རེད། གོང་ས་མཆོག་གི་ཆོ་འཕྲུལ་སྨོན་ལམ་གྱི་ཚེས་པ་15་ཉི་མ་གི་བཀའ་ཆོས་འདི་ལ་ཡུ་རོབ་དང་ཨ་མི་རི་ཁ། ཨུ་རུ་སུ་དང་ཤར་ཕྱོགས་རྒྱལ་ཁབ་མང་པོ་ཟིག་ནས་མི་རིགས་ཧ་ཅང་མང་པོ་ཟིག་ཀྱང་བཅར་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་2་པའི་ཚེས་20་ནས་ཕྱི་ཟླ་2་པའི་ཚེས་24་བར་ཉིན་གྲངས་ལྔ་རིང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་ཆེན་ཁག་ལ་སློབ་གཉེར་གནང་མཁན་གྱི་དགེ་འདུན་པ་གཙོ་བོར་གྱུར་བའི་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་འགའ་ཤས་ལ་དབུ་མ་སྙིང་པོའི་སྒོ་ནས་ཆོས་འབྲེལ་སྩོལ་གནང་མཛད་བཞིན་པ་རེད། བོད་རང་སྐྱོང་ལྗོངས་ནས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་ཕྱི་ཟླ་4་པ་བར་གཏོང་རྒྱུ་མིན་པ་རེད་འདུག་དེ་ཡང་བོད་རང་སྐྱོང་ལྗོངས་ཀྱི་ནང་ཡུལ་སྐོར་སྤྲོ་འཆམ་པའི་ཞབས་ཞུ་ཚན་པ་Tibet Travel Expert་ཟེར་བ་དེས་ལོ་ལྟར་བོད་རང་སྐྱོང་ལྗོངས་ལ་འགྲོ་སྐྱོད་བཀག་སྡོམ་དེ་ཕྱི་ཟླ་དང་པོའི་ཚེས་30་ནས་ཕྱི་ཟླ་4་པའི་ཚེས་1་བར་བྱེད་གཏན་འཁེལ་བ་ལྟར། བོད་ནང་འགྲོ་རྒྱུའི་དམིགས་བསལ་ཆོག་མཆན་དམ་དྲག་གི་སྲིད་བྱུས་ཀྱི་རྐྱེན་པས་འདི་ལོ་ཕྱི་ཟླ་4་པའི་ཚེས་1་གོང་བོད་ལ་འགྲོ་རྒྱུའི་འཆར་གཞི་བཟོ་རྒྱུ་མེད་པའི་སྐོར་སློབ་སྟོན་བྱས་འདུག་ཡང་གངས་ལྗོངས་ཡུལ་སྐོར་ཟེར་བའི་འགྲིམ་འགྲུལ་ཞབས་ཞུ་ཁང་གིས་ཀྱང་དྲ་རྒྱའི་ཐོག་གསལ་བསྒྲགས་བྱས་པར་གཞིགས་ན། ཕྱི་ལོ་2008་ལོ་ནས་བཟུང་ལོ་ལྟར་ཕྱི་ཟླ་3་པའི་ནང་ཉུང་མཐར་ཟླ་བ་གཅིག་རིང་ཕྱི་རྒྱལ་བ་བོད་དུ་འགྲོ་འོང་བཀག་སྡོམ་བྱེད་བཞིན་ཡོད་ན་ཡང་། ད་ལོ་ཕྱི་ཟླ་དང་པོའི་ཚེས་30་ནས་བོད་རང་སྐྱོང་ལྗོངས་ནང་འགྲོ་འོང་བཀག་སྡོམ་བྱས་པ་དེ་ནི་ནམ་རྒྱུན་ལས་སྔ་བ་ཡིན་པར་འགྲེལ་བརྗོད་བྱས་འདུག་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཁོར་ཡུག་ལ་གཞིགས་ནས་བོད་རང་སྐྱོང་ལྗོངས་དང་དེ་མིན་བོད་ཀྱི་ས་ཁུལ་ནང་འགྲོ་འོང་གི་དམ་དྲག་བྱེད་བཞིན་ཡོད་པ་བརྗོད་འདུག་ཨ་མི་རི་ཀའི་གཞུང་གིས་འདི་ལོ་ཕྱི་ཟླ་12་པའི་ནང་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཞེས་པའི་ཁྲིམས་འཆར་ཞེས་པ་ཞིག་གཏན་འབེབས་བྱས་ཡོད་ཅིང་། དེའི་ནང་རྒྱ་མིའི་མི་སེར་ཨ་མི་རི་ཀའི་ནང་རང་དབང་གི་ཐོག་ནས་ཡོང་ཆོག་གི་ཡོད་པ་ལྟར། ཨ་རིའི་མི་སེར་དང་གསར་འགོད་པ། ཞིབ་འཇུག་པ་སོགས་ཀྱང་བོད་དུ་རང་དབང་གི་ཐོག་ནས་འགྲོ་རྒྱུར་རྒྱ་ནག་གཞུང་གིས་ཆོག་མཆན་སྤྲོད་དགོས་པ་གསལ་ཡོད་པ་རེད། ཕྱི་ཟླ་2་པའི་ཚེས་14་ཉིན་རྒྱ་གར་བྱང་ཕྱོགས་ཀ་ཤི་མིར་ས་ཁུལ་དུ་འབར་རྫས་གས་གཏོར་གྱི་དོན་རྐྱེན་འོག་རྒྱ་གར་གྱི་དམག་མི་40་ལྷག་གི་ཚེ་སྲོག་ཤོར་བ་ཚོར་མྱ་ངན་རྗེས་དྲན་དང་། ཡང་འདས་ཤུལ་ནང་མི་བུ་ཕྲུག་ཚོར་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་མི་གནས་ཡུལ་གྱི་ས་གནས་མང་པོའི་ནང་སྨོན་ལམ་གསོལ་འདེབས་ཀྱི་ལས་འགུལ་སྤེལ་ཡོད་ཅིང་། གཤམ་དུ་རྒྱ་གར་རྒྱལ་ས་ལྡི་ལི་ནང་སྤེལ་བའི་ལས་འགུལ་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་བཏང་གནང་བར་གཟིགས་རོགས་གནང་། ཉིན་གཅིག་རིང་དུ་རྒྱ་གར་རྒྱལ་ས་ལྡི་ལི་ཁུལ་དུ་རྒྱ་གར་བ་རྣམས་ཀྱིས་རང་གི་ཚོང་ཁང་དང་ཁྲོམ་ར་ཚང་མ་སྒོ་བརྒྱབ་སྟེ། བདུན་ཕྲག་སྔོན་མའི་གཟའ་ཕུར་བུའི་ཉིན་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་ས་གནས་པུ་ཝ་མའི་ནང་དུ་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་པའི་རྒོལ་རྡུང་ཁྲོད་དུ་རྒྱ་གར་གྱི་དམག་མི་40་ལྷག་རྐྱེན་འདས་སུ་གྱུར་བ་རྣམས་ལ་མྱ་ངན་གུས་འདུད་དང་། ཤུལ་ལུས་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་། བསྔོ་སྨོན་གསོལ་འདེབས་ཀྱི་ཚོགས་འདུ་ས་གནས་འདྲ་མིན་དུ་འཚོགས་བཞིན་ཡོད་པ་དང་སྟབས་བསྟུན་ནས། དེ་བཞིན་ལྡི་ལི་ཁུལ་གྱི་བོད་རིགས་རྣམས་ཀྱིས་ལྡི་ལིའི་བོད་སྒར་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་མཉམ་འཛོམས་བྱུང་སྟེ་བསྔོ་སྨོན་གསོལ་འདེབས་སོགས་གནང་བ་དང་། བོད་མིའི་མགྲོན་ཁང་དང་ཚོང་ཁང་། ཟ་ཁང་ལ་སོགས་ཀྱང་སྒོ་བརྒྱབ་སྟེ། འདས་གྲོངས་སུ་གྱུར་བའི་དམག་མི་རྣམས་ལ་མྱ་ངན་གུས་འདུད་དང་། ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་མར་མེའི་ཁྲོམ་སྐོར་སོགས་གནང་ཡོད་པ་རེད། དེ་བཞིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་དང་བཀའ་བློན་སྦུག་ཁུལ་གནས་སྡོད་བོད་མི་ཚོས་ཀྱང་ཀ་ཤི་མིར་གྱི་དོན་རྐྱེན་འོག་ཚེ་སྲོག་ཤོར་བའི་རྒྱ་གར་གྱི་དམག་མི་རྣམས་དང་ཁོང་ཚོའི་ནང་མི་བུ་ཕྲུག་ཚོར་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་འདུག་པ་སངས་ཚེ་རིང་ལགས་ཀྱིས་སྒང་ཏོག་ནས་གནས་ཚུལ་བཏང་གནང་བར་གཟིགས་རོགས་གནང་། དེ་ཡང་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་བཞེས་གོ་སྒྲིག་ཐོག་ཕྱི་ཚེས་19འི་ཉིན་གྱི་དགོང་དྲོ་སྒང་ཏོག་ནང་གི་ཁྲོམ་ར་ཆེ་ཤོས་དང་མི་ཚོགས་མང་པོ་འཛོམས་སའི་ཁྲོམ་ར་MG མཱརག་ཏུ་བོད་མི་རྣམས་འདུ་འཛོམས་ཀྱིས་ཁ་སྔོན་ཕྱི་ཚེས་14འི་ཉིན་རྒྱ་གར་ཀ་ཤི་མིར་གྱི་པུལ་ཝཱ་མ་རྫོང་ཁོངས་སུ་འབར་རྫས་གས་གཏོར་གྱི་དོན་རྐྱེན་འོག་རྒྱ་གར་དམག་མི་མི་གྲངས་40་ལྷག་གི་ཚེ་སྲོག་ཤོར་བ་ཁོང་རྣམ་པའི་འདྲ་པར་གྱི་མདུན་དུ་མར་མེ་ཞལ་ཕྱེ་དང་། ཁོང་ཚོའི་ནང་མི་བུ་ཕྲུག་ཚོར་གདུང་སེམས་མཉམ་སྐྱེད་ཞུ་ཆེད་སྨོན་ལམ་གསུང་འདོན་སོགས་ཀྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། ང་ཚོ་CRPF གི་དམག་མི་མང་པོ་ཚོ་ལ་འབར་རྫས་བཏང་ཚེ་སྐྱོན་ཆ་མང་པོ་བྱུང་ཚེ། མི་40་ལྷག་ལ་སྐྱོན་ཆ་བྱུང་ཚེ། འདིའི་ཐོག་ལ་ད་རིང་ང་རང་ཚོ་སྒང་ཏོག་ས་གནས་མི་མང་དང་གཞོན་ནུ་འགོ་ཁྲིད་ཚེ་འདུག་སེ་ནས་ཁོ་རང་ཚོའི་ཆེད་དུ་འདུག་སེ་ང་རང་ཚོ་སྨོན་ལམ་ཅིག་འདོན་ཚེ་མཆོད་མེ་ཅིག་བཞག་ག་ཚེ་ཟེར་ནས་འོ་འགོ་ཁྲིད་ལས་ཀ་འོ་འདི་ལས་ཀ་སྤེལ་ཡིན་པས། སྤྱིར་ད་རེས་གནམ་གཤིས་སྐྱོ་བོ་དང་ཆར་པ་ཆེན་པོ་བབས་མིན་ལ་མ་ལྟོས་པར་ད་རེས་ཀྱི་ལས་འགུལ་ནང་བོད་རིགས་དང་ས་གནས་ཀྱི་ཡུལ་མི། ལྷག་པར་དུ་ཕྱོགས་མཐའ་ཁག་ནས་ཕེབས་པའི་རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་ནས་ཀྱང་ལས་འགུལ་ནང་མཉམ་ཞུགས་དང་། བོད་མི་ཚོས་རྒྱ་གར་གྱི་ཡུལ་མིར་དེ་ལྟ་བུའི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་སྟོན་པར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་མཁན་ཡང་མང་པོ་བྱུང་ཡོད་པ་རེད་འདུག། བྱས་ཚེ་ས་གནས་རང་གི་ཡུལ་མི་མི་མང་གིས་ རྒྱབ་སྐྱོར་ཞེ་པོ་གནང་སོང་། དཔེ་མ་སྲིད་དགའ་པོ་བྱེད་ཀྱི་འདུག་ཁྱེད་རང་ཚོ་ལས་འགུལ་འདུག་སེ་གནང་དུས་དཔེ་དགའ་པོ་བྱས་ཟེར། གནམ་གཤིས་ཟེར་དགོས་ན་གནམ་གཤིས་དཔེ་སྐྱོ་པོ་རེད་ཤག་ཡིན་ནའི་མི་མང་ཐ་ཚད་འཚང་ཁ་སིག་སིག་ཟེར་འདུག་སེ་ཕེབས་བྱས་གནང་གི་འདུག་ལགས། སྐབས་དེར་ལས་འགུལ་ནང་མཉམ་ཞུགས་གནང་མཁན་རྒྱ་གར་གྱི་མངའ་སྡེ་པན་ཇབ་ནས་ཡིན་པའི་ཡུལ་སྐོར་སྤྲོ་འཆམ་པ་ཞིག་ནས། ये जो पाकिस्तान ने किया है, ये बहुत ही गलत काम किया है हिंदुस्तान के अगेंस्ट। ད་རེས་པ་ཀི་སི་ཐན་དྲག་སྤྱོད་པས་རྒྱ་གར་གྱི་དམག་མིའི་ཐོག་འབར་རྫས་གས་གཏོར་གྱི་བྱ་སྤྱོད་དེ་ནི་ནོར་འཁྲུལ་ཆེན་པོ་ཞིག་ཡིན་པ་དང་། དེར་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡང་འདི་གར་བོད་མི་ཚོས་ཐེངས་འདིའི་ཡིད་སྐྱོའི་གནས་ཚུལ་ཐོག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་རྣམ་པ་མཚོན་ཆེད་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་བ་དེ་རྒྱ་གར་ནང་གི་མི་རིགས་ཚང་མ་དཀའ་ངལ་འཕྲད་དུས་ཚང་མ་རྡོག་རྩ་གཅིག་སྒྲིལ་ཡོད་པའི་རྣམ་པ་གསལ་པོ་རེད། ཡང་སྒང་ཏོག་ནང་གནས་སྡོད་བོད་རིགས་གྲགས་པ་བསྟན་འཛིན་ལགས་ཞུ་བ་ཞིག་ནས་ཁོང་ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་གནང་དགོས་དོན་གཙོ་བོ་ནི་ཁོང་བོད་མི་ཞིག་ཡིན་པའི་ཆ་ནས་རྒྱ་གར་གཞུང་མང་གཉིས་ནི་བོད་མིར་ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན་དུས། ད་རེས་ཀྱི་དོན་རྐྱེན་ཐོག་གདུང་སེམས་མཉམ་སྐྱེད་དང་པ་ཀི་སི་ཐན་དྲག་སྤྱོད་པའི་བྱ་སྤྱོད་སྤེལ་བ་དེར་སྐྱོན་བརྗོད་ཤུགས་ཆེ་དང་རྒྱ་གར་ནང་གི་ཞི་བདེ་ལྷིང་འཇགས་ལ་བར་ཆད་ཆེན་པོ་ཞིག་ཡིན་པ་ཁོང་ནས་གསུང་གི་འདུག་ང་ཚོ་བོད་པ་ཡིན་པའི་གི་ཆ་ཤས་བྱས་ནས་ཨ་ནི་རྒྱ་གར་བཀའ་དྲིན་ཆེན་པོ་ཡིན་པ། ཨ་ནི་འདི་གི་ཨ་ནི་ང་ཚོས་ད་ལན་འདི་གི་འདི་ལ་ང་ཚོའི་གི་བོད་པ་ད་སྒང་ཏོག་ལ་ཡོད་པའི་གི་ཚང་མའི་ཚབ་བྱས་ནས་འདི་ལ་ང་སྐྱོན་བརྗོད་ཤུགས་ཆེན་པོ་བྱེད་ཀྱི་ཡོད། འདི་པ་ཀི་སི་ཐན་གི་འདི་རོགས་པ་བྱས་འདི་ལ་འདི་ཞི་བདེ་གི་འདི་ལམ་ལ་བར་ཆད་ཤུགས་ཆེན་པོ་ཅིག་རེད་དྲན་གྱི་འདུག་དེ་བཞིན་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་དང་རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་གནས་སྡོད་བོད་མི་ཚོས་ཐེངས་འདིའི་འབར་རྫས་གས་གཏོར་གྱི་དོན་རྐྱེན་འོག་ཚེ་སྲོག་ཤོར་བའི་རྒྱ་གར་དམག་མི་ཚོའི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་མར་མེ་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ནིའུ་ཛི་ལན་ནང་བཅའ་བཞུགས་བོད་དོན་ལས་འགུལ་བ་ཐུབ་བསྟན་སྐལ་བཟང་ལགས་སུ་ནིའུ་ཛི་ལན་གཞུང་གིས་རྒྱལ་ཁབ་ནང་བྱས་པ་ཅན་གྱི་མི་སེར་རྒན་རབས་ཀྱི་ཕྱག་འཁྱེར་གནང་འདུག་རྩེ་ཕུད་བྱས་རྗེས་ཅན་གྱི་མི་སྣའི་འོས་མིར་ཡང་ཁོང་འདེམས་ཐོན་བྱུང་ཡོད་པ་རེད། ང་རང་དེ་སར་ཊི་ཕི་ཀེ་ཊི་དེ་Senior Citizen Certificate བརྗོད་དེ་ག་རེ་བྱས་ཟེར་ན་ངས་ག་རེ་ཟེར་བ་ད་ང་ནིའུ་ཛི་ལན་སླེབས་ནས་ལོ་51་ཕྱིན་པ་རེད་བ། ང་ཚོ་དེ་ང་རང་གི་ད་བོད་ཀྱི་དོན་དག་གི་ལས་ཀ་ཞེ་དྲག་བྱེད་ཀྱི་ཡོད་རེད། And then ཡང་ང་ཚོ་ནིའུ་ཛི་ལན་ནང་ལ་ག་རེ་ཟེར་བ་ད་ཕྱི་རྒྱལ་ནས་མི་ཞེ་དྲག་ཡོང་གི་ཡོད་རེད་བ། And ཁོང་ཚོ་དེ་སླེབས་དུས་ཙ་ནས་ང་ཚོ་དེ་ཨོ་ཀི་ལན་ལ་ང་ཚོ་དེ་Multicultural Society ཟེར་བ་རེད། Multicultural Society ག་རེ་རེད་ཟེར་ན། ཕྱི་རྒྱལ་མི་ག་ས་ག་ནས་ང་ཚོ་ནིའུ་ཛི་ལན་ཡོང་གི་ཡོད་རེད། ང་ཚོས་ཕ་གིར་ཁོང་ཚོ་མཉམ་དུ་སྐད་ཆ་བཤད་བྱས་རོགས་རམ་བྱས། ཨ་ནི་ཁོ་རང་ཚོས་ག་རེ་ཟེར་རེད་རོགས་པ་བྱེད་དགོས་འདུག་ན་ང་ཚོས་བྱེད་དགོས་རེད། འདིའི་དོན་དག་ལ་དེ་ང་ཚོས་དེ་སར་ཊི་ཕི་ཀེ་ཊི་སྤྲད་པ་རེད། ཐུབ་བསྟན་སྐལ་བཟང་ལགས་ནི་འདས་པའི་མི་ལོ་50་ལྷག་རིང་ནིའུ་ཛི་ལན་ནང་གཏན་སྡོད་གནང་མཁན་བོད་རིགས་ཤིག་ཡིན་པ་དང་། ཁོང་གིས་ནིའུ་ཛི་ལན་རྒྱལ་ཁབ་ནང་བོད་ཀྱི་གྲོགས་པོ་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་སྟེ། ནིའུ་ཛི་ལན་གྱི་མི་མང་དང་གྲོས་ཚོགས་གཞུང་ལ་བོད་དོན་ཁྱབ་སྤེལ་གྱི་ལས་འགུལ་སྣེ་མང་སྤེལ་ཡོད་པ་རེད། ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེའི་ནང་ཐེངས་མ་འགའ་ཤས་གདན་འདྲེན་ཞུས་འདུག་ནིའུ་ཛི་ལན་གྱི་བྱས་པ་ཅན་གྱི་མི་སེར་བགྲེས་པོའི་ཕྱག་འཁྱེར་དེ་ནིའུ་ཛི་ལན་གྱི་སྲིད་བློན་ཟུར་པ་ཇིམ་བྷ་ལོ་ཀེ་མཆོག་གིས་ཕྱག་ནས་གནང་ཡོད་པ་རེད། རྒྱ་གར་ནང་ཡོད་པའི་བཙན་བྱོལ་བོད་མི་ཡོངས་རྫོགས་ཀྱི་སྐྱབས་བཅོལ་ལག་འཁྱེར་RC་གསར་བཟོ་བྱེད་དགོས་པའི་སྐོར་རྒྱ་གར་གཞུང་ནས་བརྡ་ཁྱབ་བཏང་འདུག་དབུས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱིས་སྔ་ལོ་ཕྱི་ཟླ་4་པའི་ནང་རྒྱ་གར་ནང་ཡོད་པའི་བོད་མི་བཙན་བྱོལ་བ་ཚོ་རྒྱ་གར་ནང་གཏན་སྡོད་ཆོག་པའི་སྐྱབས་བཅོལ་ལག་དེབ་RC་སྤྲོད་ཕྱོགས་ཀྱི་སྲིད་བྱུས་ལ་འགྱུར་ལྡོག་གིས་བརྡ་ཁྱབ་ཅིག་བཏང་གནང་ཡོད་པ་བཞིན། ད་ཆ་བོད་མི་ཡོངས་རྫོགས་ལ་སྐྱབས་བཅོལ་བའི་ལག་འཁྱེར་བཟོ་དགོས་ལུགས་ཀྱི་སྲིད་བྱུས་དེ་ཡང་འགྱུར་ལྡོག་དེའི་ཆ་ཤས་ཤིག་ཡིན་པར་འགྲེལ་བརྗོད་གནང་འདུག་འོན་ཀྱང་ད་བར་གྱི་འགྲོ་ལུགས་ལྟར་ན་ལོ་ན་16་ལ་མ་སོན་བར་སྐྱབས་བཅོལ་ལག་འཁྱེར་དེ་བཟོ་དགོས་ཀྱི་མེད་ཅིང་། ད་ཆ་བོད་མི་ཡོངས་རྫོགས་ལ་ལག་འཁྱེར་དེ་བཟོ་དགོས་པའི་བཀའ་རྒྱ་དེ་ནི་རྒྱ་གར་གཞུང་གི་ངོས་ནས་སྐྱབས་བཅོལ་ལག་དེབ་ཞུ་ཕྱོགས་སྟབས་བདེ་རུ་བཏང་གནང་བ་ཞིག་ཡིན་ལུགས་གསུངས་འདུག་བར་ལམ་ནས་བཟུང་རྒྱ་གར་གཞུང་གིས་བོད་མི་སྐྱབས་བཅོལ་བའི་ལག་དེབ་ལོ་5་རེའི་མཚམས་སུ་མ་གཏོགས་བསྐྱར་གསོ་མི་དགོས་པ་དང་། དེ་བཞིན་ལག་དེབ་བསྐྱར་གསོ་དང་གསར་བཟོའི་སྙན་ཞུ་ཁག་དྲ་ལམ་བརྒྱུད་བཟོ་ཐུབ་པའི་ཆ་རྐྱེན་བསྐྲུན་ཡོད་པ་རེད། དཔྱད་ཞིབ་པ་རིགས་གཅིག་གིས་བརྗོད་ན། ནང་ཆོས་ནི་འཛམ་གླིང་ནང་དར་ཁྱབ་ཆེ་ཤོས་སུ་གྱུར་བའི་ཆོས་ལུགས་ཤིག་ཡིན་པ་བརྗོད་བཞིན་ཡོད་ཅིང་། དེ་སྔ་ནང་ཆོས་དར་མ་མྱོང་བའི་ཡུལ་གྲུ་མང་དག་ཞིག་གི་ནང་ནང་པའི་ཆོས་ཚོགས་ཡོད་པ་དང་། མི་ཚོས་ནང་ཆོས་ཀྱི་ལྟ་གྲུབ་དང་སྒོམ་ཉམས་ལེན་གྱིས་སོ་སོའི་མི་ཚེའི་ནང་ཕན་ཐོགས་ཆེན་པོ་ཡོད་པར་ངོས་འཛིན་བྱེད་བཞིན་ཡོད་འདུག་འདི་ལྟ་བུའི་གནས་ཚུལ་ཞིག་ནི་ཡུ་རོབ་ཡུལ་གྲུ་ཨའི་ལན་གྱི་རྒྱལ་ས་ཌབ་ལིན་ནང་ཆགས་པའི་ཆོས་ཚོགས་དེ་ཡིན་ཞིང་། ཆོས་ཚོགས་དེའི་ནང་ཡོང་མཁན་གྱི་མི་ཕལ་ཆེ་བ་ནང་པ་མིན་ཞིང་། འོན་ཀྱང་སེམས་ངལ་ལ་སོགས་པ་སེམས་ཁམས་ཀྱི་དཀའ་ངལ་ཡོད་པ་མང་ཆེ་བ་ཡིན་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་དམིགས་བསལ་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། So basically, I mean, most of the people who come ཆོས་ཚོགས་དེར་བཅར་མཁན་མང་ཆེ་བ་དང་པོ་ཡོང་དུས་ནང་པ་མ་ཡིན་པའི་ཐོག་ནས་སླེབས་པ་དང་། ཁོང་ཚོས་མང་ཆེ་བས་ནང་ཆོས་དང་སྒོམ་སྒྲུབ་སོ་སོར་དོ་སྣང་བྱེད་མཁན་དང་། ཡང་ན་གཉིས་ཀ་ལ་དོ་སྣང་བྱེད་ཀྱི་ཡོད་པ་མང་པོ་རེད། ཕལ་ཆེ་བ་ནང་ཆོས་སོགས་ལ་དོ་སྣང་རང་བྱས་ཏེ་སླེབས་ཏེ་རིམ་པས་འཛུལ་ཞུགས་དོ་ཁུར་མང་བ་བྱེད་ཀྱི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། In acting, you try on different things. ང་རང་འཁྲབ་སྟོན་ཁང་དུ་གཏམ་བརྗོད་སྒྱུ་རྩལ་འཁྲབ་པའི་སྐབས་སོ་སོ་མ་ཡིན་པའི་མི་གཞན་ཞིག་འཁྲབ་དགོས་དུས་གང་ཞིག་ངེས་མེད་ཡིན་པ་དེ་ཤེས་ཡོང་གི་ཡོད། དེ་ནི་ནང་ཆོས་ལས་བྱུང་བའི་བདག་མེད་པའི་ལྟ་བ་དེ་དང་སོ་སོའི་སྣང་ཚུལ་ལས་གྲུབ་བསྡད་པ་ཤེས་ཀྱི་ཡོད། སྒོམ་སྒྲུབ་བྱེད་པའི་སྐབས་སུ་དེ་འདྲའི་སྣང་ཚུལ་དེ་རྒྱ་བསྐྱེད་ནས་ཤེས་ཐབས་བྱེད་རྒྱུར་ཕན་རླབས་འདུག། A Buddhist is somebody who goes for refuge. སྤྱིར་འཛམ་གླིང་འདིའི་ནང་དུ་ཕྱི་དངོས་པོའི་འཛུགས་སྐྲུན་གྱི་ཡར་རྒྱས་ཤུགས་ཆེ་འགྲོ་བཞིན་པའི་དུས་སྐབས་འདིར། ཟས་གོས་གནས་མལ་སོགས་ཀྱི་མཐུན་རྐྱེན་ཇེ་བཟང་དུ་འགྲོ་གི་ཡོད་ཀྱང་། སེམས་ཀྱི་དཀའ་ངལ་སོགས་ཀྱི་རྐྱེན་བྱས་ནས་ཨ་མི་རི་ཀ་གཅིག་པོའི་ནང་དུ་1998ནས་ད་ཆ་ལོ་20འི་ནང་ལ་རང་ཤི་བརྒྱབ་མཁན་གྱི་གྲངས་འབོར་བརྒྱ་ཆ་25ཙམ་འཕར་ཡོད་པ་དང་། ཨ་རིའི་རྒྱལ་ཡོངས་བརྙས་བཅོས་ངན་གོམས་དང་ཉེས་རྡུང་སོགས་ཀྱི་འདས་གྲོངས་ཀྱི་གྲངས་འབོར་དེ་འདས་པའི་ལོ་20འི་ནང་ལ་17000ཙམ་ནས་ད་ཆ་70000ཙམ་ལ་འཕར་ཆ་བྱུང་བ་སོགས། སེམས་སྡུག་དང་ངལ་དུབ་ཀྱི་གནས་བབ་འོག་ནས་འདས་གྲོངས་གྱུར་བ་སོགས་ཀྱི་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། དབྱིན་ཡུལ་ཉེ་འདབས་ཨའིར་ལན་གྱི་རྒྱལ་ས་ཌབ་ལིན་ནང་དུ་ལོ་ངོ་30འི་གོང་ནས་ནང་པའི་ཆོས་ཚོགས་ཤིག་བཙུགས་པར། རིམ་བཞིན་ས་གནས་ཀྱི་ནང་པ་མ་ཡིན་པའི་ནུབ་ཕྱོགས་པ་མང་པོ་ཞིག་དོ་ཁུར་ཆེན་པོ་གནང་སྟེ་ལོ་ངོ་28རིང་ལ་ཕྲག་ཚུགས་ངང་གནས་ཐུབ་པ་བྱུང་བཞག། There was somebody at Trinity College who invited a member of our order, the Triratna Buddhist Order, then the Western Buddhist Order, to Dublin to do a talk. ཐོག་མར་འདི་ཁུལ་དུ་ཊི་རི་ནི་ཊི་མཐོ་སློབ་ཀྱི་ཏྲི་རཏྣ་ནང་ཆོས་ཉམས་ལེན་པ་དང་ནུབ་ཕྱོགས་པའི་ནང་ཆོས་ཉམས་ལེན་པ་ཚོ་མགྲོན་འབོད་བྱས་ཏེ། ནང་ཆོས་སྐོར་གསུང་བཤད་ཀྱི་ལས་རིམ་འགོ་བཙུགས་པ་ནས་བཟུང་རིམ་བཞིན་ནང་ཆོས་ཀྱི་ཐོག་ལ་དོ་ཁུར་ཅིག་སླེབས་འདུག་པ་དང་། དེ་ནས་ཆོས་ཚོགས་འདི་འདྲ་ཞིག་བཙུགས་གནང་བ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཌབ་ལིན་ཆོས་ཚོགས་དེའི་ནང་དུ་ནང་ཆོས་ཐོག་གོ་རྟོགས་གཅིག་ཀྱང་མེད་པ་ཚོར་གཞི་རིམ་དང་། ཕྲན་བུའི་གོ་རྟོགས་ཡོད་པ་ཚོར་འབྲིང་རིམ། ད་ག་ནང་བཞིན་དོ་ཁུར་ཆེན་པོ་བྱེད་མཁན་ཚོར་ཆོས་གྲོགས་ཞེས་མིང་བཏགས་ནས། ནང་པ་ཞིག་གི་ངོ་བོའི་ཐོག་ནས་སློབ་གཉེར་བྱེད་སའི་མཐུན་རྐྱེན་དེ་འདྲ་ཞིག་བསྐྲུན་ཏེ། བཅོམ་ལྡན་འདས་ནི་རང་ཉིད་ཀྱི་སྟོན་པ་ལ་ངོས་འཛིན་བྱས་ཏེ། ནང་པའི་ལྟ་སྤྱོད་ལ་ཉམས་ལེན་བྱེད་རྒྱུའི། ཏྲི་རཏྣ་ཞེས་དཀོན་མཆོག་གསུམ་གྱི་ཚོགས་སྡེ་ཞེས་པའི་ནང་དུ་དངོས་སུ་ཞུགས་པ་ཞིག་རེད་ཅེས་གསུང་གི་འདུག། Some people are quite, you know, make a quite dramatic change from some quite destructive, much happier human beings. ཡང་མི་ཁག་ཅིག་ལ་ནང་ཆོས་ལ་བསླབས་ནས་སོ་སོའི་མི་ཚེའི་ནང་རླབས་ཆེ་བའི་འགྱུར་བ་ཕྱིན་པ་ཡོང་གི་འདུག། སྤྱིར་མི་ཚང་མར་སྡུག་བསྔལ་ཡོད་རེད། ཡིན་ནའི་ནང་ཆོས་ཐོས་བསམ་སྒོམ་པར་བྱེད་པའི་ཉེར་ལེན་གྱིས་ཕན་རླབས་དེ་འདྲ་བྱུང་བའི་གནས་ཚུལ་རིམ་པར་གོ་ཐོས་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། My Buddhist name is Prajna Gita, and that means Song of Wisdom. So I joined the Triratna Buddhist Order 11 years ago. ངའི་མིང་ལ་བསྟན་འཛིན་དབྱངས་སྒྲོན་ཟེར་གྱི་ཡོད། ངོས་རང་འདིར་དཀོན་མཆོག་གསུམ་གྱི་ཆོས་བརྒྱུད་མཐུན་ཚོགས་ནང་དུ་འཛུལ་ཞུགས་བྱས་ནས་ལོ་11སོང་ཞིང་། བློ་སྦྱོང་གི་སྦྱངས་པ་བྱས་ནས་ལོ་7སོང་ཡོད། དེ་འདྲ་ཟེར་དུས་སྒོམ་སྒྲུབ་དང་བགྲོ་གླེང་། ཆོས་གྲོགས་བཟོས་པ་སོགས་ཀྱི་བརྒྱུད་ནས་ནང་སེམས་ལ་སྦྱོང་བརྡར་སྤྲད་ཀྱི་ཡོད། When I finished school, I really lacked spirituality of some sorts. I didn't really have a name. ང་རང་སློབ་གྲྭ་ཐོན་རྗེས་ཆོས་ཕྱོགས་ཀྱི་རྒྱབ་རྟེན་མ་འདང་བའི་དཀའ་ངལ་ཞིག་ཚོར་ཡོང་གི་ཡོད། གང་ཡིན་མིན་དེ་དུས་གསལ་པོ་ཤེས་ཐུབ་ཀྱི་མེད། གཅིག་ཚང་གི་མེད་པ་དེ་ཧ་གོ་གི་ཡོད། དེ་དུས་ངས་ནང་ཆོས་ཀྱི་འབྲེལ་བའི་དཔེ་དེབ་དེ་འདྲ་ཀློག་ཡག་འགོ་བཙུགས་པ་ཡིན། སྐབས་དེ་དུས་ཞེ་དྲག་གི་བློ་ལ་བབས་བྱུང་། དེའི་ནང་ལ་ཡ། ག་རེ་ག་དུས་བྱེད་དགོས་མིན་དེ་ཤེས་ཀྱི་མི་འདུག། ཡིན་ནའི་འཛམ་གླིང་སྤྱི་ཚོགས་ནང་ལ་ལྟ་གྲུབ་ཐོག་ནས་མི་ཡག་པོ་ག་འདྲ་བྱེད་དགོས་མིན་དེ་བསླབ་བྱ་གཙོ་བོ་རྒྱག་གི་ཡོད་རེད། ངའི་ད་ལྟའི་མི་ཚེའི་འགྲོ་སྟངས་དེ་སློབ་ཕྲུག་ཅིག་གི་མི་ཚེ་ནང་བཞིན་ཡིན། ཡིན་ནའི་ངའི་བསམ་བློ་བཏང་སྟངས་དེ་ལ་འགྱུར་བ་གང་འཚམ་ཐེབས་བཞག། འདི་ནང་ཆོས་ཀྱི་གཞི་རིམ་ལས་གྲུབ་པ་ཞིག་རེད་བསམ་གྱི་འདུག། བརྙན་པར་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨུ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2017ཟླ་བ་4པའི་ཚེས་3ཉིན་རྒྱ་གར་བྱང་ཤར་དི་མ་པུར་མཐོ་སློབ་ཏུ་བྱང་ཤར་གཞིས་ཆགས་ཁག་གི་བོད་མི་ཚོར་བཀའ་སློབ་སྩལ་སྐབས། བོད་མིའི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་དེ་གལ་ཆེན་པོ་ཡིན་པའི་སྐོར་གཞོན་སྐྱེས་ཚོར་ལམ་སྟོན་བྱེད་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཡ། ད་དེ་རིང་དེ་ཁྱུག་ཙམ་ཞིག་ད་སླེབས་པ་རེད། ཨ་ནི་ཁྱེད་རང་ཚོ་དེ་ད་དད་པ་དམ་ཚིག་ཨ་ནི་ལ་རྒྱ་ཞེན་ཁོག་ད་ཚང་མ་ཡོད་འདུག་ཟེར་བ་ད། བྱས་ནས་ཨ་ནི་དེ་རིང་དེ་ཁྱེད་རང་ཚོ་ཆེད་མངགས་འདུག་སེ་ཡོང་བ་རེད། དགའ་པོ་ཞེ་དྲག་བྱུང་། ང་རང་ཚོ་བོད་གངས་ཅན་པ་ཟེར་ནས་ འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་ང་ཚོ་ཟེར་གྱི་ཡོད་རེད་ལ། ཕལ་ཆེར་རང་བཞིན་གྱིས་མི་སེམས་པ་བཟང་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་འདུག་འདུག་ཨ་ཡ། སྤྱིར་བཏང་ང་ཚོ་བོད་པ་ཨ་མི་རི་ཀ་ལ་གཞིས་ཆགས་ཡོད་པ་དང་ཅིག་ད་ག་ནང་བཞིན་གྱི་རྒྱ་གར་ནང་ལ་གཞིས་ཆགས་ཡོད་པ་དེ་ཚོ་གྲས། ས་གནས་ཀྱི་ད་དཔོན་པོ་དེ་ཚོ་དང་ཨ་ནི་ཨ་མི་རི་ཀ་ལ་ཆ་བཞག་ནས་ཅིག་རོགས་བྱེད་མཁན་དེ་ཚོ་གྲས་མང་པོ་ཅིག་གིས་བོད་པ་ཟེར་ལབ་དུས་ཅིག་ཡ་རབས་པོ། དྲང་པོ་དྲང་བཞག་བྱེད་མཁན། ཨ་ནི་བསམ་པ་བཟང་པོ་ཡག་པོ་འདུག་ཟེར་ནས། ང་དེ་འདྲའི་བཤད་མཁན་མང་པོ་ཡོང་མྱོང་། ད་ལྷག་པར་དུ་ཨ་མི་རི་ཀ་ཕལ་ཆེར་འདི་གོ་ནས་ཅི་ཀ་གོ་ཡིན་ན་ད་བ་ཞིག་ལ་ཡ་བོད་པ་ཚོགས་ཁག་རུ་གཅིག་སླེབས་བསྡད་ཡོད་རེད། དེའི་སྒང་ལས་ཀ་བྱེད་མཁན་ད་ཨ་མི་རི་ཀའི་འབྱོར་ལྡན་ཁྱིམ་ཚང་གཅིག་གི་རེད་བ་མི་ཞིག་འདུག་མི་དེ་ང་དེ་འདྲ་ཟ། ཨ་ནི་བོད་པ་ཕ་གིར་སླེབས་ཡ་འདི་ཕྱོགས་གཅིག་ནས་བོད་པ་མི་བཙན་བྱོལ་བ་བྱས་ནས་ཅིག་ཕ་གིར་བར་ཐག་ང་ཚོ་རོགས་བྱས་འདི་འདྲ་ཟིག་ཡིན། ཕྱོགས་གཅིག་ནས་བོད་པའི་གོམས་གཤིས་འདི་ཨ་ནི་མི་རང་ཡོད་སའི་ས་ཁུལ་དུ་བ་ཅིག་འཇགས་ཐུབ་རོགས་བྱས་ན། ཨ་ནི་ཅིག་མི་ཅིག་དྲང་པོ་དང་ཅིག་ཡ་རབས་བྱས་དེ་འདྲས་ལ་ཡ་ཅིག་བོད་པའི་མིག་ལྟོས་འདི་མི་རང་ཡོད་སའི་ས་ཁུལ་གྱི་མི་མང་ཚོ་ལ་ཡ་མིག་ལྟོས་བཟང་པོ་ཡོང་ཡ་ལ་ཅིག་ཕན་ཐོགས་ཡོང་གི་རེད་བསམ་པའི་དེ་འདྲའི་རེ་བ་རྒྱག་གི་ཡོད་ས། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་པ་རང་བཞིན་གྱི་ད་ང་ཚོ་མི་དྲང་པོ་དང་ཨ་ནི་ལྷག་བསམ་ལྡན་པ་ཆགས་བྱས་དེ་འདྲ་རེད། ད་ཡང་སྐུ་ལོ་སྔས་མ་ང་ཚོ་མེ་སྐྱོན་རུ་བྱུང་བྱས་དེ་འདྲ་བྱུང་བ་རེད། ཨ་ནི་ཡུལ་པ་ཚོའི་ཏོག་ཙམ་ག་ཚོད་རེད་བོད་པ་ཚོ་མ་དགའ་རུ་བྱས་བྱས་དེ་དུས་ཡུལ་པ་ཁ་ཤས་ཀྱིས་དེ་འདྲ་ཟེར་གི་ས། བོད་པ་སྔོན་འབྱོར་དེ་ཚོ་གྲས་ཞེ་དྲག་ཡ་རབས་པོ་ཡོད། ཕྱིས་སུ་ཡོང་མཁན་ཁ་ཤས་ཡང་ཡག་པོ་རང་མི་འདུག་ཟེར་ནས་དེ་འདྲ་ཟེར་གི་ས། ད་འདི་ཁག་ཡོད་མ་རེད་པ། ད་ཅིག་ཁོ་ང་རང་ཚོས་ཅིག་དངོས་གནས་ཅིག་བཟང་པོའི་ཡ་རབས་ཀྱི་ཅིག་སྤྱོད་པ་རུ་འདུག་སེ་ཡོད་བསྡད་པ་དེ་ཚོ་གྲས་དམིགས་བསལ་གྱི་དོ་སྣང་བྱས་ནས་ཤེས་སོང་ང་། ཨ་ནི་ལྷག་པར་ཅིག་གཞོན་སྐྱེས་ཡ་ཅིག་འཚར་ལོངས་བྱས་ཡོང་མཁན་ཚོ་ལ་ཡ་ཅིག་ཞར་དང་ཞོར་ལ་ཡ་ད་ང་ཚོ་བོད་པའི་ཅིག་དངོས་གནས་ཅིག་པའི་མི་ལ་ཡ་འཛམ་བུ་གླིང་ལ་ཅིག་ངོམ་ཡག་ཟེར་ནས་མི་འདུག་ང་རང་ཚོ་རང་ལ་ཡིན་ནའི་ཅིག་སེམས་སྐྱིད་པོ་ཡོང་ཡག་གི་རྩ་བ་རུ་དེ་ཡ་རབས་བྱེད་ཡག་ཟེར་མཁན་དེ་རེད་ད། སེམས་པ་བཟང་པོ་བྱེད་ཡག་དེ་གལ་ཆེན་པོ་རེད་ཟེར་ནས་མི་རབས་གཞོན་སྐྱེས་ཡར་འཚར་ལོངས་བྱེད་མཁན་ཚོ་དེ་ཁྱེད་རང་ཚོས་བསླབ་བྱ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཆོས་རྒྱལ་སྒྲོལ་མ་ལགས་ནི་བུད་མེད་རྩོམ་པ་པོ་དང་ཉམས་ཞིབ་པ་ཞིག་ཡིན་ཞིང་། ཁོང་ནི་བོད་ཀྱི་བུད་མེད་ཚོས་བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་བུད་མེད་སྲིད་དོན་པ་དང་སྨན་པ། སྒྱུ་རྩལ་བ་སོགས་ཀྱི་སྐོར་ཉམས་ཞིབ་དགོས་གལ་ཆེན་པོ་གཟིགས་མཁན་ཞིག་ཡིན་པ་རེད། ལྕམ་མོ་མཚོ་ལགས་ཀྱིས་བུད་མེད་ཀྱི་ལེ་ཚན་ནང་ཆོས་རྒྱལ་སྒྲོལ་མ་ལགས་ངོ་སྤྲོད་གནང་གི་རེད། སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ཁྲོད་བོད་ཡིག་ནང་རྩོམ་འབྲི་གནང་མཁན་ཞིག་ཡིན་དུས། མི་ཕལ་མོ་ཆེའི་སེམས་ནང་དགོན་སྡེའི་སློབ་གསོ་མ་བརྒྱུད་པ་ཞིག་ཡིན་ན། དེའི་བོད་ཡིག་གི་རྨང་གཞི་འདིང་ས་དེ་བོད་ནང་ཡིན་པར་བསམ་གྱི་ཡོད། ཡིན་ན་ཡང་དེ་རིང་འདིར་ཚང་མར་ངོ་སྤྲོད་གནང་རྒྱུའི་བོད་ཀྱི་བུད་མེད་རྩོམ་པ་པོ་དང་ཉམས་ཞིབ་པ་ཆུ་སྐྱེས་སྒྲོལ་མ་ལགས་ནི། སྐྱེས་ས་བོད་ཀྱི་དབུས་གཙང་ལྷ་ས་ཡིན་ཡང་། སློབ་གཉེར་གནང་ས་དེ་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཡིན་ཞིང་། ད་ལྟ་ཆུ་སྐྱེས་སྒྲོལ་མ་ལགས་ནི་བོད་ཡིག་ནང་རྩོམ་འབྲི་དང་བུད་མེད་སྐོར་ལ་ཉམས་ཞིབ་གནང་མཁན་ཚད་ལྡན་ཞིག་ཆགས་ཡོད། དེ་ཡང་ཁོང་མོས་རང་གི་མི་ཚེའི་ལོ་རྒྱུས་ཐད་ཕྱིར་མིག་གནང་རྒྱུར། ང་སྤྱིར་བཏང་སྐྱེས་ས་ལྷ་ས་ལ་སྐྱེས། ཨ་ནི་དེའི་རྗེས་ལ་ད་ལྷ་སའི་ནང་ལ་ཡ་ཚང་མས་མཁྱེན་གྱི་རེད། ཨ་ནི་ཆབ་སྲིད་ཀྱི་ད་གནས་སྟངས་མང་པོ་ཞེ་པོ་ཅིག་འགྱུར་བ་ཕྱིན། ཨ་ནི་མང་པོ་ཅིག་དེ་འདྲའི་ནང་མཉམ་ཞུགས་བྱས། ཨ་ནི་དེ་འདྲའི་ནང་ད་མཉམ་ཞུགས་ཐེངས་མ་མང་པོ་བྱས། ཨ་ནི་དམིགས་བསལ་1987ལོ་ལ་ཡ་ཨ་ནི་ད་དེ་དུས་པའི་ད་ཤུགས་ཆེན་པོ་ཞེ་པོ་ཅིག་དེ་འདྲའི་ད་ངོ་རྒོལ་བྱས། དེ་འདྲའི་ནང་ལ་མཉམ་ཞུགས་བྱས། མཐའ་ཟུར་ཞང་ལགས་ཞང་ལགས་ཟེར་རེད། ཨ་ནི་ཞང་ལགས་ཀྱིས་ད་འདུག་བྱས་ནས་འགྲིག་མི་འདུག་བྱས་ནས། ཨ་ནི་དེ་ཡིན་ཡིན་གཅིག་མིན་གཅིག་ད་ལོ་30དེ་འདྲའི་རིང་ལ་ཡ་བཙོན་ཁང་ནང་འགྲོ་གི་བྱས་ནས། ཨ་ནི་ཆོ་ཡོད་མ་རེད་བྱས་ནས། ཨ་ནི་ཞང་ལགས་ཀྱིས་འདུག་སེ་ཨ་ནི་བཏང་བ་རེད། དེ་བཞིན་ཆུ་སྐྱེས་སྒྲོལ་མ་ལགས་ནས་ཨ་ཞང་གི་ཞལ་ཆེམས་ཁྱེར་ནས་བཙན་བྱོལ་དུ་འབྱོར་རྗེས། སུ་ཇཱ་སློབ་གྲྭ་དང་ས་རཱ་མཐོ་སློབ་སོགས་ནས་རྩོམ་པ་སློབ་གཉེར་གནང་བར་བརྟེན། རབ་འབྱམས་པའི་གནས་ཚད་སློབ་མཐར་ཕྱིན་ཡོད། ཆུ་སྐྱེས་སྒྲོལ་མ་ལགས་ནས་རྒྱ་གར་རྡ་རམ་ས་ལའི་ཉེ་འགྲམ་གྱི་བཙུན་དགོན་སྒྲོལ་མ་གླིང་དུ་ལོ་མང་རིང་སློབ་དགེ་གནང་བ་མ་ཟད། ལས་ཞོར་དུ་སྙན་རྩོམ་དཔེ་དེབ་སྤྲིན་བྲལ་ཟླ་བའི་འཛིན་ལམ་ཞེས་པ་དང་། དཔྱད་བརྗོད་རྩོམ་ཡིག་དཔྱད་གླེང་ཞེས་པ། བོད་ཀྱི་ལོ་རྒྱུས་སྟེང་གི་བུད་མེད་གྲགས་ཅན་ངོ་སྤྲོད་དཔེ་དེབ་བཅས་བརྩམས་ཡོད། དེ་ཡང་ཁོང་མོས་རང་གི་ཉམས་མྱོང་དངོས་ལས་མ་འོངས་པར་བོད་ཀྱི་བུད་མེད་ཐད་ཉམས་ཞིབ་གནང་མཁན་ཚོར་རྒྱུ་ཆ་མཁོ་སྤྲོད་ཆེད་དུ་ཡིན་པ་གསུངས་བྱུང་། ཨ་ནི་བོད་ཡོངས་སུ་རྒྱལ་རབས་ལོ་རྒྱུས་དེ་ཚོ་ག་པར་བྱས་པ་ཡིན་པའི་ནས་ལས། ཨ་ནི་བུད་མེད་སྐོར་ལ་ཡ་ད་རགས་ཙམ་རགས་ཙམ་མ་ཞུས། བུད་མེད་ད་བྱས་རྗེས་ཅན་ སྤྱིར་བཏང་མང་པོ་བྱུང་ཡོད་རེད། དེ་ལས་ཨ་ནི་བཙུན་མོ་གཅིག་ནས་ལས་བྱས་རྗེས་ཆེན་པོ་དེ་འདྲ་བྱུང་ཟེར་ཁོ་རང་གི་མཚན་ཙམ་ཞིག་མ་གཏོགས་ཨ་ནི་ཨེ་འདྲ་མེད་དུས་ད་དེ་འདྲའི་གི་ལོ་རྒྱུས་མདོར་བསྡུས་མདོར་བསྡུས་དེ་འདྲ་ཚོ་ཕྱོགས་སྒྲིག་ར་བྱེད་ཐུབ་ཡོད་ན་མ་འོངས་པ་ནང་ལ་ཡ་ཨ་ནི་དེ་འདྲའི་ཕན་ཐོགས་རེད་བསམ་ནས་ཨ་ནི་ངས་དེ་འདྲའི་སྐོར་ལ་ཡ་ད་ཕྱོགས་སྒྲིག་བྱས་ནས་དཔེར་ན་ཆ་བཞག་ན་ང་ཚོ་བླ་སྤྲུལ་བླ་མ་དང་སྤྲུལ་སྐུ་ད་ག་ནང་བཞིན་རི་མོ་སྐད་གྲགས་ཆེན་པོ་རི་མོ་བ་སྐད་གྲགས་ཆེན་པོ་བུད་མེད་སྨན་པ་དང་ད་ག་ནང་བཞིན་ད་ཆབ་སྲིད་པ་དང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད་པ། དེ་འདྲའི་སྐོར་ལ་ཡ་ལོ་རྒྱུས་དེ་འདྲའི་མདོར་བསྡུས་མདོར་བསྡུས་ཚོ་ཕྱོགས་བསྡུས་དང་མཚམས་སྦྱོར་བྱེད་ཐུབ་ཡིན་ན་མ་འོངས་པ་ལ་ཡ་ད་བུད་མེད་སྐོར་ལ་ཡ་དོ་སྣང་གནང་མཁན་དང་སློབ་སྦྱོང་གནང་མཁན་ཅིག་ད་གཞོན་སྐྱེས་ཚོ་ནང་ལ་ཡ་སྟབས་བདེ་པོ་དང་སེམས་ཤུགས་སྤར་ཡ་ཕན་ཐོགས་རེད་བསམ་བསམ་གྱི་དེ་འདྲས་ཅིག་བྱས་ནས་ད་ཕྱོགས་སྒྲིག་ཟུར་གྱི་བྱས་ནས་ད་ཉེ་ཆར་དེབ་བཏོན་ཡོད་རེད། དེ་མིན་བུད་མེད་རང་ངོས་ནས་ལོ་རྒྱུས་སྟེང་བྱུང་བའི་བུད་མེད་མཛངས་མ་རྣམས་ཀྱི་སྐོར་ཉམས་ཞིབ་དང་ལོ་རྒྱུས་ཀྱི་སྟོང་ཆ་ཁ་གསབ་གནང་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོ་དང་དགོས་ངེས་ཡིན་པ་གསུངས་བྱུང་ལ། དཔེར་ན་དུས་རབས་བདུན་པའི་ནང་བཙན་པོ་མང་སྲོང་མང་བཙན་གྱི་བཙུན་མོ་སྟེ་བོད་ཀྱི་ལོ་རྒྱུས་སྟེང་གི་བུད་མེད་སྲིད་དོན་པ་འབྲོ་བཟའ་ཁྲི་མ་ལོད་ལྟ་བུར་མཚོན་ན། ལོ་རྒྱུས་ཁག་ནང་ཟིན་བྲིས་ཙམ་ལས་མེད་པ་དེ་ནི་འབྲི་མཁན་གྱིས་སྣང་མེད་བཞག་པ་མིན་ཡང་འཐུས་ཤོར་དང་ཡིད་ཕངས་པ་ཞིག་ལ་ངོས་འཛིན་གནང་གི་འདུག། རྒྱལ་རབས་ལོ་རྒྱུས་ནང་ལ་མར་མཇལ་ཡོང་དུས་ཙམ་པ་ཨ་ནི་སྤྱི་ལོའི་ད་དུས་རབས་བདུན་པའི་གཡས་གཡོན་དུ་བ་བྱུང་བའི་དུས་ཚོད་མང་པོ་ཅིག་སྐབས་ལ་བྱུང་བའི་དང་དེ་འབྲོ་བཟའ་ཁྲི་མ་ལོད་འདྲ་བོ་ཆ་བཞག་ཡིན་ན་ང་རང་ཚོའི་བོད་ཀྱི་བཙན་པོའི་ལོ་རྒྱུས་ནང་ལ་ཁོ་རང་ད་གལ་ཏེ་ཆབ་སྲིད་ཐོག་ལ་ཡ་དངོས་གནས་ཐུགས་འགན་ཆེན་པོ་བཞེས་ནས་ལོ་རྒྱུས་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་དེ་འདྲའི་བུད་མེད་ཆབ་སྲིད་པའི་སྐད་གྲགས་ཆེན་པོ་ཅིག་བྱུང་ཡོད་རེད། དེ་ལས་ངས་ད་ལྟ་བར་དུ་རྒྱལ་རབས་ལོ་རྒྱུས་དེ་ཚོ་མར་མཇལ་ཡོང་དུས་གཅིག་བྱས་ན་ལོ་རྒྱུས་འབྲི་མཁན་མང་ཆེ་སྐྱེས་པ་རྐྱང་རྐྱང་སོང་ཙང་སྣང་མེད་བཏང་བཞག་རྒྱུ་ཨེ་འདྲ་དེ་ཡིན་གྱི་མ་རེད། དེ་ལས་ཡིན་ནའི་ལས་ད་ཅིག་ཞོར་ལ་ལས་ཕྱིན་ནས་ད་ཆེན་པོའི་བྱས་རྗེས་ཆེན་པོའི་བྱས་རྗེས་ཆུང་ཆུང་བར་སྒྲིབ་ཕྱིན་པའི་བཟོ་བྱས་ནས་བུད་མེད་མཐོང་ཆུང་བྱས་ནས་གཡུག་བཞག་རྒྱུ་རེད་ཟེར་ཏེ་ཨེ་འདྲ་དེ་ངས་ཞུ་ཐུབ་ཀྱི་མེད། དེ་ལས་ཨེ་འདྲ་བྱས་ནས་ཡང་ཅིག་ལོ་རྒྱུས་མང་ཆེན་པོའི་བྱས་རྗེས་ཆེན་པོ་ཅིག་གི་བྱས་རྗེས་ཆུང་ཆུང་ཅིག་ཕར་སྒྲིབ་པའི་བཟོ་བྱས་ནས་ཕལ་ཆེར་ལས་དེ་ཨེ་འདྲ་མེད་འགྲོ་བསམ་བསམ་ང་རང་ཡོང་གི་ཡོད། དེ་བཞིན་ཆུ་སྐྱེས་སྒྲོལ་མ་ལགས་ཀྱིས་མཇུག་ཏུ་ད་ལྟའི་བོད་ཀྱི་བུད་མེད་ཚོའི་རྩོམ་འབྲི་དང་འབྲེལ་བའི་ཉམས་ཞིབ་གནས་སྟངས་ཐད་གསུངས་རྒྱུར། བོད་པའི་བུད་མེད་ཀྱིས་ཡང་ཕྱི་རྒྱལ་སྐད་ཡིག་བོད་ཡིག་ཐོག་ལ་མིན་གྱི་སྐད་ཡིག་གཞན་པའི་ཐོག་ནས་ད་ཞིབ་འཇུག་གནང་མཁན་དེ་འདྲའི་མང་པོ་ཐོན་ཡོང་གི་འདུག་ག་ད་འདི་སྤྱིར་བཏང་ནས་དེ་འདི་ར་སེལ་ལགས་དང་ཨ་ནི་དབྱིན་ཇི་ལུང་པར་ཡོད་པའི་དབྱངས་སྒྲོན་ལགས་ཁོང་རྣམ་ཚོ་ནི་སྤྱིར་བཏང་གནས་ཚད་མཐོ་པོ་ཞེ་དྲག་རེད། དེ་ལས་ཡང་དེ་འདྲའི་སྒང་ལ་ཡང་མང་པོ་ཐོན་ཡོང་གནང་མཁན་དེ་མི་འདུག་དེ་ལས་ཡིན་པ་ཡིན་ན་ཡང་དེ་རིང་ཁ་སང་ཆ་བཞག་པ་ཡིན་ན་ད་བོད་ནང་ལོགས་ནས་གཞོན་སྐྱེས་ཚོ་མང་པོ་ཐོན་ཞིབ་འཇུག་སློབ་མ་དང་དེ་འདྲས་བྱས་ནས་ཡར་རྒྱས་ཞེ་དྲག་འགྲོ་གི་འདུག་ཞུ་ཡ་ཡིན། དེང་སྐབས་བུད་མེད་རྩོམ་པ་པོ་དང་ཉམས་ཞིབ་པ་ཆུ་སྐྱེས་སྒྲོལ་མ་ལགས་ཁེ་ན་ཌའི་ཝེན་ཁུ་ཝར་གྲོང་ཁྱེར་ནང་ནང་མི་དང་ལྷན་དུ་རང་དབང་གི་འཚོ་བ་སྐྱེལ་ཞོར་དུ་དེ་མིན་དབྱིན་ཡིག་ནང་ཡོད་པའི་རྩོམ་ཡིག་དང་བྱིས་སྒྲུང་སོགས་བོད་ཡིག་ནང་བསྒྱུར་བའི་ལས་ལ་གཞོལ་བཞིན་མཆིས། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་འདིའི་བརྙན་ལེན་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།